Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་འཆར་གྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མས། Tibet Resolve Act ཞེས་པའི་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ལ་རྒྱབ་སྐྱོར་ཚད་མཐོ་པོ་གནང་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་མང་པོས་བྱང་ཀོ་རི་ཡའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་སྐྱོན་བརྗོད་བྱས་པའི་སྐོར། ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་དྲུག་ལ་ཧོང་ཀོང་གཞུང་གིས་ཕྱི་སྐྱོད་ལག་འཁྱེར་མེད་པ་བཟོས་པ་མ་ཟད། ཁོང་ཚོར་འབྲེལ་བ་བྱེད་ཁག་པོ་བཟོས་ཡོད་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས། ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་སྙན་སྒྲོན་ཞུ་རྒྱུར། Tibet Resolve Act ཞེས་པ་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་འོས་ཤོག་རྒྱབ་སྐྱོར་ཚད་མཐོ་པོའི་ཐོག་ནས་ཐོབ་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ཟླ་6པའི་ཚེས་12གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མར་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་རམ་དབྱིན་སྐད་ཐོག Tibet Resolve Act ཞེས་པར་འོས་ཤོག་མང་པོའི་སྒོ་ནས་རྒྱབ་སྐྱོར་ཐོབ་ཡོད་པ་རེད། དེ་ནི་བོད་དོན་ལ་རྒྱལ་ཁ་ཆེན་པོ་ཞིག་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་ལན་འདེབས་གནང་སོང་། བོད་དོན་དཀའ་རྙོག་སེལ་ཡག་གི་ཁྲིམས་འཆར་འདི་ཁ་སང་སྤྱི་ཟླ་5པའི་ནང་ལོགས་གྲོས་ཚོགས་གོང་མ་ནས་ཐོན་པ་རེད་བ། གྲོས་ཚོགས་གོང་མ་ནས་ཐོན་དུས་ཙམ་པ་འདིའི་སྦུག་དེ་ཕྲན་བུ་འགྱུར་བ་ཅིག་ཕྱིན་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་གྲོས་ཚོགས་འོག་མ་ནས་བསྐྱར་དུ་ཡང་ཐོན་དགོས་ཡོད་རེད། ཨ་ནི་འདུག་སེ་ཕེབས་དུས་ཙམ་པ་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཨ་ནི་ཁ་སང་ཁ་ལེན་ཌར་བ་དེ་དུས་ཚོད་གནང་ཤག་ཨ་ནི་འདིའི་སྦུག་དེ་ཁ་སང་བགྲོ་གླེང་གནང་བྱས་ནས་དེ་ནས་ཨ་ནི་འོས་ཤོག་བླུགས་བྱས་ནས་ཐག་གཅོད་གནང་གི་ཡིན། འདུག་སེ་ཁ་སང་བགྲོ་གླེང་བྱུང་སོང་། ཨ་ནི་འདི་ག་འདི་འོས་ཤོག་བླུགས་ནས་ཐག་གཅོད་གནང་ཡ་འདུག་སེ་བྱུང་སོང་། ཨ་ནི་ད་རང་ཞོགས་པའི་ཆུ་ཚོད་11ཡོལ་གྱི་ཡས་མས་དེ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་བསྐྱར་དུ་ཨ་ནི་འདི་ག་འདི་འོས་ཤོག་བླུགས་ཀྱི་ཡིན། ཨ་ནི་འོས་ཤོག་བརྒྱ་ཆ་ཆེན་པོའི་ཐོག་ནས་ཨ་ནི་དེ་ལ་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་གྲོས་ཚོགས་འོག་མ་ནས་ཐོན་ཐུབ་པ་བྱུང་སོང་། བྱས་ཙང་འདི་བརྒྱུད་རིམ་རིང་པོ་ཅིག་འགོར་བ་རེད། ཨ་ནི་ཡིན་ནའི་ད་མཐའ་མ་ཐོན་ཐུབ་པ་འདི་དངོས་གནས་རྒྱལ་ཁ་ཆེན་པོ་ཅིག་བྱས། ཨ་ནི་ཨ་མི་རི་ཀ་གྲོས་ཚོགས་ངོས་ཕྱོགས་ནས་བོད་དོན་སྒང་ལ་རྒྱབ་སྐྱོར་དང་ཐུགས་སྣང་ཡོད་པ་ཅིག་གི་བརྡ་ལན་ཤུགས་ཆེན་པོ་ཅིག་བཏང་གི་ཡོད་རེད་བསམ་གྱི་འདུག་དེ་སྔོན་ཡང་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ཞིག་ཨ་རིའི་གྲོས་ཚོགས་ཀྱི་བརྒྱུད་རིམ་ཚར་ཡོད་པ་དང་། དེ་དང་ཁྲིམས་འཆར་རིམ་པ་གཉིས་པའི་དབར་ལ་རྒྱལ་སྤྱིའི་ཁྲིམས་ཤིག་འཁོད་ཡོད་པ་དེའི་རྐྱེན་གྱིས་འགྱུར་བ་ཕྱིན་པ་ལས་གཞན་རྒྱུ་མཚན་མེད་རེད་ཅེས་འགྲེལ་བརྗོད་གནང་སོང་། ཁྲིམས་འཆར་འདི་གཙོ་བོ་ངོ་བོ་གཅིག་པ་གཅིག་རྐྱང་བསྡད་ཡོད་རེད། ཨ་ནི་འདིའི་སྦུག་དེ་ལ་ཡང་གནད་འགག་ཆུང་ཆུང་གཅིག་དེ་ཁོང་ཚོ་ད་ལྟ་International Covenant on Civil and Political Rights ལབ་ཡ་ཅིག་ཡོད་རེད། འདི་ག་འདི་ནས་རྒྱལ་སྤྱིའི་གི་ཁྲིམས་ཅིག་འདི་ཨ་ནི་ཨ་མི་རི་ཀ་གི་འདི་རེ་ཊི་ཕའི་བྱས་མེད་ཙང་ཨ་ནི་འདིའི་སྦུག་དེ་ལ་འདི་བཀོད་སྟངས་འདི་མ་འདྲ་ཅིག་བཀོད་དགོས་འདུག་ཟེར་ཡ་འདི་གཅིག་པོ་མ་གཏོགས་འགྱུར་བ་ག་གེ་ཕྱིན་ཡོད་མ་རེད། ཁྲིམས་འཆར་འདི་ག་འདི། དུས་རྒྱུན་ཁྲིམས་འཆར་རྣམས་སྲིད་འཛིན་གྱིས་ཉི་མ་10འི་ནང་ཚུད་ལ་མཚན་རྟགས་བསྐྱོན་ཚར་གྱི་ཡོད་པར་བརྟེན། བོད་དོན་ཁྲིམས་འཆར་དེ་མགྱོགས་པོ་ཁྲིམས་ཆགས་རྒྱུ་བོད་དོན་ལས་འགུལ་ཁང་གིས་ཚོད་དཔག་བྱེད་ཀྱི་འདུག་ད་ཆ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀའི་ནང་ལ་བོད་དོན་ཁྲིམས་འཆར་དེ་ལམ་ལྷོང་ཕྱིན་པར། བོད་མིའི་སྒྲིག་འཛུགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་གྲོས་ཚོགས་ཀྱིས་རྒྱབ་སྐྱོར་གནང་བར་བསྔགས་བརྗོད་ཞུས་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། དེ་ནས་ཨི་ཊ་ལི་རུ་G7ནམ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལོ་འཁོར་གྱི་ཚོགས་ཆེན་དབུ་འཛུགས་གནང་ཡོད་པ་རེད། རྒྱལ་ཁབ་བདུན་གྱིས་ནུབ་ཕྱོགས་ལ་ཡོད་པའི་ཨུ་རུ་སུའི་དངུལ་གྱི་སྐྱེད་ཀ་དེ་ལེན་ནས་ཡུ་ཀེ་རེན་གྱི་དམག་ལ་འགྲོ་སོང་གཏོང་རྒྱུར་མོས་མཐུན་གནང་བ་དང་། ཡང་རྒྱ་ནག་གི་བཟོ་གྲྭའི་ཐོན་སྐྱེད་ཚད་ལས་བརྒལ་བ་བཏོན་བཞིན་པར་བློ་འཚབ་བསྟན་འདུག་མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་མང་པོས་བྱང་ཀོ་རི་ཡའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད། འོན་ཀྱང་རྒྱ་ནག་དང་ཨུ་རུ་སུས་དེ་ལ་ངོ་རྒོལ་དང་དགག་བྱ་བྱས་ཡོད་པའི་སྐོར་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རེས་གཟའ་ལྷག་པའི་ཉིན་ལ་རྒྱལ་ཚོགས་སུ་བཅའ་སྡོད་ལྷོ་ཀོ་རི་ཡའི་སྐུ་ཚབ་ཇུང་ཁུ་ཁུ་ཝང་གིས། དེང་སྐབས་བྱང་ཀོ་རི་ཡ་སྒེར་གཅོད་སྲིད་དབང་གིས་མི་རྣམས་ཀྱི་འགྲོ་འོང་དང་སྨྲ་བརྗོད་རང་དབང་ལ་དམ་དྲག་བྱས་པ་དང་། ངལ་རྩོལ་བཙན་སྐུལ་བྱས་པ་དང་། འབྲུ་རིགས་ཉམས་ཉེས་འབྱུང་བཞིན་པ་ལ་སོགས་པ། མ་ལག་དང་ལྡན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཞི་རྒྱ་ཆེན་པོ་གཏོང་བཞིན་པའི་དངོས་ཡོད་གནས་སྟངས་དེ་ནི། ཁིམ་ཇོང་ཨུན་གཞུང་འཛིན་གྱིས་རྡུལ་ཕྲན་གོ་མཚོན་ཡར་རྒྱས་གཏོང་བཞིན་པའི་སྲིད་བྱུས་དང་འབྲེལ་བ་དམ་པོ་ཡོད་པ་རེད་ཅེས་གསལ་སྟོན་བྱས་འདུག། The DPRK continues to commit systematic ཕིང་ཡང་གཞུང་འཛིན་གྱིས་ནུས་ཁུངས་ཉུང་ཉུང་ལས་མེད་པ་དེ་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདེལ་སྐོར་ལ་བེད་སྤྱོད་གཏོང་གི་ཡོད་རེད། སོ་སོ་ཡི་མི་མང་གི་བདེ་སྐྱིད་བློས་གཏོང་བྱས་པ་དང་། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གྲོས་ཆོད་དང་རྒྱབ་འགལ་བྱས་ཡོད་པ་མ་ཟད། ནག་ཉེས་བསགས་པ་དེ་ལ་འགན་གཡོལ་ཐབས་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། དེ་བཞིན་དུ་རྒྱལ་ཚོགས་ནང་གི་འགྲོ་བ་མིའི་ཐོབ་ཐང་ལས་དོན་སྐོར་གྱི་དཔོན་རིགས་ཝོལ་ཀར་ཊར་ཀ་ལགས་ནས་ཀྱང་། བྱང་ཀོ་རི་ཡ་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། རྒྱལ་ཁབ་དེ་དམག་དོན་ཅན་དུ་འགྱུར་བཞིན་པ་དེ་གཉིས་ཁ་ཁ་ཕྱེ་ཐབས་མེད་པ་རེད་ཅེས་བརྗོད་འདུག། Including increasing militarization on the part of the DPRK. བྱང་ཀོ་རི་ཡ་ནི་འཛམ་བུ་གླིང་འདི་དང་ཡོངས་སུ་ཁ་བྲལ་ནས་བསྡད་ཡོད་པའི་རྒྱལ་ཁབ་ཅིག་རེད། ཡུལ་ལུང་དེའི་ནང་དུ་འཚོ་གནས་བྱེད་བཞིན་པའི་མི་མང་ཚོས་ད་བར་ཁོར་ཡུག་གུ་ཚུགས་དོག་པོ་དེ་འདྲ་ཞིག་གི་འོག་ལ་རེ་བ་དང་ཕུགས་བསམ་སོགས་གང་ཡང་མེད་པར་འཇིགས་སྣང་འོག་ནས་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་རེད་ཅེས་བརྗོད་འདུག་བྱང་ཀོ་རི་ཡ་ནས་ཕྱིར་བཙན་བྱོལ་དུ་འབྱོར་མཁན་སྒམ་ཧ་ཡག་ཁིམ་གྱིས་ཀྱང་རྒྱལ་ཚོགས་ཀྱི་ཚོགས་ར་ནང་དུ་རྒྱལ་ཁབ་ཚང་མས་བྱང་ཀོ་རི་ཡ་ཡི་མི་མང་དང་ལྷན་དུ་ལངས་དགོས་པ་ལས། འགྲོ་བ་མིའི་རིགས་ལ་རྒྱབ་གཏོད་ཀྱི་ནག་ཉེས་བསགས་མཁན་སྒེར་གཅོད་སྲིད་དབང་དེའི་ཕྱོགས་སུ་ལངས་མི་རུང་བའི་རེ་འབོད་ཞུས་འདུག Public executions and people risking their lives to escape. ཡིན་ནའི་རྒྱ་ནག་དང་ཨུ་རུ་སུ་རྒྱལ་ཁབ་གཉིས་ནས་ནམ་རྒྱུན་ལྟར་དེ་ལ་ངོ་རྒོལ་དང་དགག་བྱ་བྱས་པ་དང་། རྒྱལ་ཚོགས་སུ་བཅའ་སྡོད་རྒྱ་ནག་གི་སྐུ་ཚབ་གཞོན་པ་གན་ཧྲང་གིས་བྱང་ཀོ་རི་ཡ་ཡི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེས་རྒྱལ་སྤྱི་ཡི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་བཟོ་མི་སྲིད་པ་རེད་ཅེས་བརྗོད་འདུག་དེ་བཞིན་དུ་རྒྱལ་ཚོགས་སུ་བཅའ་སྡོད་ཨུ་རུ་སུའི་སྐུ་ཚབ་ཝ་སི་ལི་ནེ་བེན་ཛི་ཡ་གིས་ཀྱང་རྒྱལ་ཁབ་ཉུང་ཤས་ཤིག་གིས་རྒྱལ་ཚོགས་ནང་གི་བདེ་འཇགས་ལས་འཛིན་ལྷན་ཚོགས་དེ་སོ་སོ་ཡི་ས་ཁམས་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་བྱེད་ཀྱི་ལག་ཆ་ལ་བེད་སྤྱོད་གཏོང་བཞིན་ཡོད་པ་དེ་ནི་ངོ་ཚ་ཁྲེལ་མེད་ཀྱི་སྤྱོད་ཚུལ་ཞིག་རེད་ཅེས་བརྗོད་འདུག་2017ལོ་ནས་བཟུང་སྟེ་རྒྱལ་ཚོགས་ནང་གི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་བྱང་ཀོ་རི་ཡའི་སྐོར་ལ་གྲོས་ཆོད་གང་ཡང་བཞག་ཐུབ་མེད་པ་དང་། དེ་སྔ་2022ལོར་བྱང་ཀོ་རི་ཡ་གཞུང་གིས་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་ཡོད་པའི་ཐད་ལ་ཉེས་ཆད་གསར་པ་བཅད་རྒྱུའི་གྲོས་ཆོད་ཅིག་བཏོན་ཡོད་ཀྱང་། པེ་ཅིན་དང་མོ་སི་ཀོ་གཉིས་ཀས་ཕྱིར་ལོག་བཏང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། Thank you. Thank you very much. ཧོང་ཀོང་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གསར་པ་ལུང་འདྲེན་གྱིས་ཕྱི་རྒྱལ་དུ་ཡོད་པའི་དམངས་གཙོ་ལས་འགུལ་བ་དྲུག་གི་ཕྱི་སྐྱོད་ལག་འཁྱེར་རྩིས་མེད་བཏང་པ་མ་ཟད། ཁོང་ཚོ་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་འཛིན་མཁན་རྣམས་ཁྲིམས་འགལ་ལ་བརྩི་རྒྱུ་བྱས་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་6 པའི་ཚེས་12རེས་གཟའ་ལྷག་པའི་ཉིན་ལ་ཧོང་ཀོང་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་གཞིར་བཟུང་ཕྱི་རྒྱལ་དུ་གནས་བཞུགས་དམངས་གཙོ་ལས་འགུལ་བ་དྲུག་གི་ཕྱི་སྐྱོད་ལག་འཁྱེར་རྩིས་མེད་བཏང་སྟེ། ཁོང་ཚོ་ནི་ཁྲིམས་མེད་ལུགས་མེད་ཀྱི་མི་ནག་ཉེས་ཅན་རེད་ཅེས་བརྗོད་ཡོད་པ་དང་། ཧོང་ཀོང་བདེ་འཇགས་ལས་ཁུངས་ཀྱིས་ཕྱི་རྒྱལ་དུ་གནས་བཞུགས་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྣམས་ལ་རྒོལ་རྡུང་གཏོང་ཤུགས་ཆེ་རུ་བཏང་ཡོད་པ་རེད། རྡུང་རྡེག་བཏང་ཡུལ་ཁོངས་སུ་དམངས་གཙོ་ལ་འདོད་མོས་ཡོད་པའི་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཟུར་པ་ལོ་ཀོན་ཚུང་ལགས་དང་། བཟོ་ཚོགས་རིང་ལུགས་པ་མོང་ཀྲའོ་ཏཱ་ལགས། ལས་འགུལ་བ་ཀྲེན་ཝེན་ཇེ་ལགས། ལིའུ་ཀྲི་ཆང་ལགས། ཧོ་དབྱིང་ཏུང་ལགས། ཚའེ་ཀྲི་ཞུང་ལགས་བཅས་ལ་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱོན་གཏོང་བའི་ཉེས་འཛུགས་བྱས་འདུག་ན་ནིང་ལོ་ལ་ཉེན་རྟོག་པའི་ཕྱོགས་ནས་དམངས་གཙོ་ལས་འགུལ་བ་དང་གཞུང་དང་ལྟ་སྤྱོད་མི་མཐུན་པའི་མི་13གྱི་གནས་ཚུལ་མཁོ་འདོན་བྱེད་མཁན་ཡོད་ཚེ། ཧོང་ཀོང་སྒོར་མོ་ས་ཡ་1གམ་ཨ་སྒོར་འབུམ་གཅིག་དང་ཁྲི་གཉིས་ལྷག་སྤྲད་རྒྱུ་ཡི་གསལ་བསྒྲགས་བྱས་པའི་རྗེས་སུ། བྱེད་བབ་དེ་ལ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཡིས་སྐྱོན་བརྗོད་བྱས་ཡོད་པ་རེད། ཧོང་ཀོང་གི་གཞུང་འབྲེལ་གསལ་བསྒྲགས་ཤིག་ལས་ཁྲིམས་མེད་ལུགས་མེད་ཀྱི་ཉེས་ཅན་དེ་ཚོ་ད་ཆ་དབྱིན་ཇི་ལ་ཡིབ་ནས་བསྡད་ཡོད་པ་དང་། དེ་ལ་མུ་མཐུད་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱེལ་བའི་ལས་ཀ་བྱེད་བཞིན་པ་མ་ཟད། གཏམ་འཆལ་སྣ་ཚོགས་བསྒྲུགས་ནས་ཧོང་ཀོང་དམིགས་བསལ་ས་ཁུལ་གྱི་མཚན་སྙན་ལ་སྒྲོ་འདོགས་དང་སྐུར་འདེབས་དང་། ཇི་མི་སྙམ་པར་ཕྱི་ལོགས་ཀྱི་སྟོབས་ཤུགས་ལ་ངན་པ་ལག་འབྲེལ་བྱས་ཏེ་ངན་ལང་དུ་གཏོང་བཞིན་པ་དེ་ཚོ་ལ་རྡུང་རྡེག་དྲག་པོ་གཏོང་དགོས་ཞེས་བརྗོད་ཡོད་པ་དང་། ཧོང་ཀོང་གི་གཞུང་འབྲེལ་གསལ་བསྒྲགས་ལས་གསལ་སྟོན་ལྟར་ན། མི་སུ་གང་རུང་ཞིག་གིས་ཀྱང་མི་དྲུག་པོ་དེ་ལ་མ་དངུལ་དང་དཔལ་འབྱོར་གྱི་རྒྱབ་སྐྱོར་དང་ཁང་པ་གཡར་བ། ཁེ་ལས་མཉམ་འཛུགས་བྱས་པ་སོགས་མི་ཆོག་པར་བྱས་འདུག་པ་མ་ཟད། གལ་སྲིད་གཏན་འབེབས་ཐག་གཅོད་དེ་ལ་རྒྱབ་འགལ་བྱས་ཚེ། མང་ཤོས་ལོ་ངོ་7གྱི་རིང་ལ་བཙོན་འཇུག་བྱ་ཆོག་པ་བྱས་འདུག་ཧོང་ཀོང་བདེ་འཇགས་འགན་འཛིན་ཐང་དབྱིན་ཉན་གྱིས་གསར་འགོད་ལྷན་ཚོགས་ཐོག་ལ་དབྱིན་ཇི་ཡི་དཔོན་རིགས་དང་སྲིད་དོན་པ་འགའ་ཤས་ཀྱིས་ཧོང་ཀོང་གཞུང་ནག་པོ་བཟོ་ཐབས་དང་། ཧོང་ཀོང་གི་ཁྲིམས་སྐྱོང་ལ་གཏོར་སྐྱོན་དང་། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གཞིར་བཟུང་གི་ཐག་གཅོད་ལ་ཤུགས་རྐྱེན་གཏོང་ཐབས་བྱེད་བཞིན་འདུག་དེ་སྔོན་ཧོང་ཀོང་ནི་རང་དབང་ལྡན་པའི་ས་ཆ་ཞིག་དང་། རྒྱལ་སྤྱི་ཡི་ཚོང་གི་ལྟེ་གནས་ཆེ་ཤོས་གྲས་ཤིག་ཡིན་ཡང་། རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལག་བསྟར་བཏང་ནས་གསར་འགོད་རང་དབང་དང་སྨྲ་བརྗོད་རང་དབང་དང་བཅས་པ་རྩ་མེད་དུ་བཏང་ཡོད་ཅིང་། ལོ་ངོ་5ཡི་རྗེས་ཀྱི་དེང་སང་ལ་ཧོང་ཀོང་སྤྱི་ཚོགས་སུ་ངོ་རྒོལ་གྱི་སྐད་ཆ་ཐོས་རྒྱུ་ཡོད་ཀྱང་། སྤྱི་ཚོགས་ཀྱི་ཁྱབ་ཁོངས་སོ་སོ་ཡི་ནང་ནས་མི་གྲངས་ཁྲི་ཕྲག་འགའ་ཤས་རང་ཡུལ་བཞག་ནས་མི་ཡུལ་མི་འགྲིམ་ཀ་མེད་ཆགས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་ནས་ཀུན་གླེང་གི་བུད་མེད་ལས་རིམ་ལ་གསན་གཟིགས་གནང་རོགས།